ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་14་དང་ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་26་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32་ལ་ཕེབས་པའི་འཁྲུངས་སྐར་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གར་ཡོད་གསལ་བཤད་དགོས་ཞེས་པའི་གསུངས་པའི་སྐོར་དང་། བྱང་ཨ་རི་སྐུ་ཚབ་དོན་ཁང་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་ལས་བྱེད་ཁག་ཅིག་དང་ལྷན་དུ་ཐེངས་དང་པོ་ཚོགས་འདུ་གཙོ་སྐྱོང་གནང་བའི་སྐོར། རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པས་རྒྱ་ནག་གཞུང་གིས་མུ་མཐུད་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པའི་སྐོར་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་སྐོར། ཐའེ་ཝན་ནང་ཀིརྟི་རིན་པོ་ཆེ་མཆོག་སྐུ་ཚེའི་ལོ་རྒྱུས་དཔེ་དེབ་དབུ་འབྱེད་གནང་བའི་སྐོར། མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ནང་ལ་ཡང་གཟའ་འཁོར་རེར་ཐེངས་རེ་སྨན་པ་སྐོར་སྐྱོད་ཀྱི་ལས་གཞི་འགོ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཁ་སང་སྤྱི་ཟླ་4་པའི་ཚེས་པ་25་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32་ལ་ཕེབས་པའི་འཁྲུངས་སྐར་ཉིན་མོ་ཞིག་ཡིན་པ་དང་། དུས་ཚིགས་ཁྱད་པར་ཅན་དེ་དང་བསྟུན། འབྲེལ་ཡོད་གདན་ས་བཀྲ་ཤིས་ལྷུན་པོ་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་། ཨ་རིའི་གྲོས་ཚོགས་འཐུས་མི། ཁེ་ན་ཌ་གྲོས་ཚོགས་འཐུས་མི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་དང་ནང་བཞིན་རྒྱ་རིགས་དང་ནང་སོག་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གར་ཡོད་དང་གནས་སྟངས་ཇི་ཡིན་གསལ་པོ་བཟོ་དགོས་པའི་ཞེས་གསུངས་ཡོད་པ་རེད། དེ་ཡང་ཕྱི་ལོ་1995་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་མཛད་ནས་ཉིན་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་6་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ད་ལྟ་མི་ལོ་26་འགྲོ་གི་ཡོད་པ་རེད། སྐབས་དེ་དུས་ཁོང་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། ཡང་སྲིད་དེའི་དེ་འོས་མི་རུ་ཡོད་བསྡད་པ་དེའི་དེ་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་ཡང་སྲིད་ཡོད་མེད་མོ་རྒྱག་དུས་ཙང་ནས་ཡོད་པ་ཞིག་བབས་ཡོང་གི་འདུག་ད་དེའི་ནང་ལོགས་ནས་ཨ་ནི་ད་དྲག་དྲག་རུ་ཡ་བརྒྱབ་ནས་ཨ་ནི་ད་ཐ་མ་དེ་ད་ཡང་སྲིད་ཆུང་ཆུང་དེ་ཨ་ནི་དེའི་མཚན་དེ་སྨོས་བྱས་མོ་རྒྱག་དུས་ཙང་ནས་ཐོག་མར་ཤོ་མོ་བརྒྱབ་པ་ཡིན། ཤོ་མོ་ལན་གསུམ་རྒྱག་དུས་ཙང་ནས། ངས་ནམ་རྒྱུན་མོ་རྒྱག་སྟངས་འདུག་སེ་རྒྱག་གི་ཡོད། བཟང་པོ་ཤར་བབས་ཀྱི་འདུག་ནས་ད་དེ་ཐོག་མའི་རེ་བ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་ཡོད་མང་པོ་ཞིག་ཚུར་རུག་རུག་བྱེད་བསྡད་ཡ་དེ་ཡང་ཁོ་གསང་བ་ཞིག་བྱེད་དགོས་ཀྱི་འདུག་ཁོའི་ཆ་ནས་ཡང་དེ་བྱེད་ཐུབ་ཡ་ཡོད་མ་རེད། བྱེད་མ་ཐུབ་པ་རེད། དེ་ནས་ཨ་ནི་ངས་ལ་ཤོ་མོ་རྐྱང་རྐྱང་ལ་ཐག་མ་བཅད་པ་བྱས་ནས་གཟེངས་རྟགས་སྤྲད་ཡིན། ཆུང་ཆུང་འདིའི་མཚན་དེ་སྨོས་བྱས་ཡིན་མིན་སྐོར་ལ་ཡ་གཟེངས་རྟགས་སྤྲད་རེད་ནི། ཧ་ལམ་ད་ཅིག་ག་ཚོད་རེད་ཕ་གི་འུ་རུག་ཕྲན་བུ་བཤད་པ་ཡིན་ན་གཟེངས་རྟགས་དེ་ཧ་ལམ་ད་འཕར་ཡོང་བའི་བཟོ་འདྲ་བྱས་བྱས་གཟེངས་རྟགས་དེ་ཐོན་བྱུང་། དེ་ཐོན་པ་ཚར་གཅིག་ཐོན་པ་དེ་ཆ་མ་བཞག་པ་བྱས་བྱས་དེ་རྟགས་གཅིག་བཀོད་བྱས་ཡང་བསྐྱར་དེ་ནི་ད་ག་རང་ཐོན་བྱུང་། ད་ཕལ་ཆེར་ཏན་ཏན་རེད་བསམ་པ་རུ་ཅིག་འདུག་ཟེར་ནས་ཐག་བཅད་པ་ཡིན། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་32་ལ་ཕེབས་པར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཐོག་ནས་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བཀག་འགོག་དང་རྩིས་མེད་རྡོག་རོལ་བཏང་བ་མཚོན་གྱི་ཡོད་པ་གསུངས་ཤིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་མི་སྣ་ཁག་རྒྱལ་སྤྱིའི་གསར་འགོད་པ་སོགས་ཡོངས་ནས་གནད་དོན་དེའི་ཐད་རྩོམ་འདོན་སྤེལ་གྱི་གོ་རྟོགས་སྤེལ་དགོས་པ་དང་། ལྷག་པར་དུ་བོད་ནང་བསྐྱོད་ཐབས་གནང་སྟེ་རྒྱ་ནག་གཞུང་ལ་གང་མགྱོགས་གློད་གྲོལ་གཏོང་དགོས་པའི་སྐུལ་མ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། The abduction and disappearance of Gendun Choekyi Nyima at the age of 6 is a denial and a violation of basic human right. I demand and urge the United Nations, human rights rapporteurs, journalists all over the world to write about him, go to Tibet, ask the Chinese government for his immediate release so that he could enjoy basic human right like any other human being. ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ནེད་པྲའིས་མཆོག་གིས་ཨ་རིའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་ལ་རྒྱབ་སྐྱོར་ཡོད་པ་གསུངས་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་ལ་བོད་ཀྱི་རྩ་ཆེ་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་གསལ་པོ་བཟོ་དགོས་པ་དང་། ཁོང་གི་ནང་མི་ལ་སྐུ་དངོས་སུ་མཇལ་རྒྱུ་ཡི་གོ་སྐབས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། We call on the PRC government to immediately make public the Tibetan venerated Panchen Lama's whereabouts and to give us this opportunity to meet with the Panchen Lama in person. ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་དང་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་དང་རྒྱ་རིགས་དང་ནང་སོག་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གར་ཡོད་དང་གནས་སྟངས་ཇི་ཡིན་གསལ་པོ་བཟོ་དགོས་པ་མ་ཟད། འཕྲལ་དུ་གློད་གྲོལ་དགོས་པའི་ཞུ་སྐུལ་གནང་ཡོད་པ་རེད། Please know that we at Human Rights Watch share your peaceful struggle for respect for religious freedom, for human rights, and for the Panchen Lama's safe return to his community. དེའི་བར་ན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཧྥ་རན་སི་རྒྱལ་ས་པེ་རིས་ཐང་ཆེན་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དང་བསྟུན་ལས་འགུལ་ཞིག་སྤེལ་གནང་འདུག་ལས་འགུལ་ཐོག་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཞབས་ཨན་ཌྲེ་གྷ་ཏོ་ལིན་ལགས་དང་ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་200་སྐོར་ཞིག་ནས་མཉམ་ཞུགས་ཐོག་ལ་ཡང་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་སྦྲགས། རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བར་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་འདུག་མི་མང་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདི་སྐད་འབོད་གཅིག་པོ་མེད་པ་བྱས། མི་ཡར་མར་འགྲོ་མཁན་ལ་ང་ཚོ་ཤོག་གུ་བཀྲམ་ཡ་གི་གྲ་སྒྲིག་བྱས་པ་ཡིན། འདི་ཤོག་གུ་འདི་ག་རེ་ཞུ་བ་རེད་ཟེར་ན། དང་པོ་འདི་པཎ་ཆེན་རིན་པོ་ཆེ་ལགས་ཀྱི་སྐུ་པར་བྱས་རེད་བ། ཨ་ནི་འདི་རྒྱབ་ལ་པཎ་ཆེན་རིན་པོ་ཆེ་ལགས་ཀྱི་གནས་སྟངས་ག་འདྲས་ཆགས་ཡོད་པ་འདི་ང་ཚོ་མི་མང་ལ་མར་བཀྲམ་པ་ཡིན། འདིའི་མདུན་ལ་ང་ཚོ་དེ་པི་ཊི་ཤན་མི་མང་ཚོ་པི་ཊི་ཤན་ལ་སའིན་རྒྱག་ཡོད་རེད། International Tibet Network ཁོ་རང་ཚོ་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཕྱག་ལས་དཔེ་མི་སྲིད་མང་པོ་གནང་འདུག་ཨ་ནི་ཁོ་རང་ཚོ་པི་ཊི་ཤན་ལ་ཁོ་རང་ཚོ་སའིན་རྒྱག་ཡོད་རེད་བ། བོད་མིའི་སྒྲིག་འཛུགས་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མཐོ་རིམ་ལས་བྱེད་ཁག་ཅིག་དང་ལྷན་དུ་ཐེངས་དང་པོ་གཞུང་འབྲེལ་གྱི་ཐོག་ནས་ཚོགས་འདུ་ཞིག་ཨ་རིའི་སྐུ་ཚབ་དོན་ཁང་དུ་སྐོང་ཚོགས་གནང་ཐུབ་པ་བྱུང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྲམ་སྲིད་གཞུང་གིས་བསྐོ་གཞག་གནང་བའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ལྷན་དུ་སྔ་ལོ་ཕྱི་ཟླ་10་པའི་ནང་ལ་ཡང་མཇལ་འཕྲད་དང་། དེ་སྔ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་གཞུང་གི་མཐོ་རིམ་ལས་བྱེད་རྣམས་ལ་ཡང་མཇལ་འཕྲད་གནང་སྐབས་ཚིག་ཇ་ཁང་དང་ཟ་ཁང་མགྲོན་ཁང་སོགས་ཀྱི་ནང་ལ་ཡང་མཇལ་འཕྲད་གནང་དགོས་བྱུང་ཡོད་པ་རེད། ཨ་རིའི་གཞུང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་དོན་ཚན་པའི་དྲུང་ཆེའི་ལས་རོགས་ལི་ས་པི་ཏར་སན་ལགས་དང་དྲུང་གཞོན་ལས་རོགས་ལས་ཚབ་སྐོཊ་བྷ་སི་བི་ལགས། ཕྱི་འབྲེལ་ཞབས་འདེགས་ལས་དོན་ཚན་པའི་ལས་བྱེད་ཨན་ཏོན་ཇོན་ཆི་ནི་ལགས་བཅས་ཚོགས་འདུར་དངོས་སུ་མཉམ་ཞུགས་གནང་ཡོད་པ་དང་། གཞན་ཡང་ཨ་རིའི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ཇོ་ན་ཐན་ཧྥ་རིས་ལགས་དང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་འགན་འཛིན་ལས་རོགས་མཱ་རི་ཡ་མར་སར་ལགས་དང་ནང་བཞིན་ཨ་རིའི་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་ཚོགས་མི་ཁག་ཅིག་བཅས་དྲ་ལམ་བརྒྱུད་ནས་ཚོགས་འདུར་མཉམ་ཞུགས་གནང་ཡོད་པ་རེད། ཉིན་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་ཚོགས་གཙོ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ལྷན་དུ་མཐའ་མའི་མཇལ་འཕྲད་དེ་གནང་ཡོད་པ་རེད། སྐབས་དེར་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་སྐུ་ཞབས་ཁོང་དང་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་ཡུན་རིང་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་དང་བོད་དོན་ཆེད་ཁྲིམས་འཆར་མང་པོ་གཏན་འབེབས་གནང་ཐུབ་པ་སོགས་ཁོང་གཉིས་ཀྱི་འདོད་དོན་མཐའ་དག་ལེགས་གྲུབ་བྱུང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་དང་། བོད་མིའི་སྒྲིག་འཛུགས་ཀྱི་འབྱུང་འགྱུར་གྱི་མདུན་ལམ་ཡག་པོ་ཞིག་བཟོས་ཡོད་པ་བཅས་གསུངས་འདུག་ཉེ་དུས་ཕྱི་ཚེས་21་ཉིན་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པས་ཕྱི་ལོ་2021་ལོའི་ལོ་འཁོར་སྙན་ཐོ་བཏོན་པའི་ནང་རྒྱ་ནག་གཞུང་གིས་མུ་མཐུད་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱས་དང་བྱེད་བཞིན་པའི་སྐོར་སྙན་ཐོ་འདོན་སྤེལ་གནང་ཡོད་པ་རེད། དེ་ཡང་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཚན་པས་ཕྱི་ལོ་2021་ལོའི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་དང་གཞུང་གི་ལས་བྱེད་ཚོ་ལ་ཡང་ཆོས་ལུགས་ཀྱི་བྱེད་སྒོ་ཁག་གི་ནང་མཉམ་ཞུགས་བྱེད་བཅུག་གི་མེད་པ་མ་ཟད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཉན་པའམ་ཡང་ན་སྐུ་པར་ཉར་བ་ཡིན་ན་ཉེས་ཆད་བཅད་ཀྱི་ཡོད་པ་འཁོད་འདུག་ད་ནང་བཞིན་ཕྱི་ལོ་2020་ལོའི་ཟླ་བ་8་པའི་ནང་བོད་ལྗོངས་ཀྱི་ལས་དོན་སྐོར་གྱི་ཚོགས་འདུ་ཐེངས་བདུན་པ་ཟེར་བ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་སྐབས། རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཅན་དུ་འགྱུར་བར་སྐུལ་འདེད་གཏོང་དགོས་ཞེས་གཏམ་བཤད་སྤེལ་ཡོད་པ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་དཀར་མཛེས་ཁུལ་གྱི་ནང་བསྟན་སློབ་གཉེར་ཁང་ཆེ་གྲས་ཡ་ཆེན་སྒར་གྱིས་མཚོན་པའི་བོད་ཀྱི་དགོན་སྡེ་ཁག་ལ་ཡང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་འཁོད་འདུག་གཞན་ཡང་སྙན་ཐོའི་ནང་ཨ་རིའི་གཞུང་ནས་ཕྱི་ལོ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ལག་བསྟར་དགོས་པ་དང་། རྒྱ་ནག་གཞུང་གིས་མུ་མཐུད་བོད་མིའི་ཆོས་དད་རང་དབང་ཐོག་ལ་དམ་དྲག་བྱས་ཚེ། ཨ་རིའི་གཞུང་དེ་བཞིན་ཕྱི་ལོ་2022་ལོའི་པེ་ཅིང་ཨོ་ལིམ་པིག་འགྲན་ཚོགས་ནང་མཉམ་ཞུགས་གནང་རྒྱུ་མིན་པའི་དགོངས་ཚུལ་བཏོན་པ་མ་ཟད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དང་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་ཞུ་དགོས་པ་སོགས་ཀྱི་དགོངས་ཚུལ་བཏོན་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་ཕུར་བུའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་ནང་ཆོས་འཛིན་གྲྭའི་ནང་ལ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས། མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་རྒྱ་ཡིག་དཔེ་དེབ་འདི་བཞིན་ཐའེ་ཝན་དོན་གཅོད་གསར་རྙིང་རྣམ་གཉིས་དང་དོན་ཁང་གི་ཆོས་དགེ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་བཅས་ནས་དབུ་འབྱེད་གནང་འདུག་དཔེ་དེབ་འདི་བཞིན་རྩོམ་པ་པོ་ལི་ཅང་ལིན་གྱིས་བྲིས་གནང་འདུག་ལ། མི་ཚེ་གཅིག་ལ་སྐྱེ་བ་གསུམ་ཞེས་པའི་རྒྱ་ཡིག་དཔེ་དེབ་འདི་བཞིན་གངས་ལྗོངས་དཔེ་སྐྲུན་ཁང་གི་དེབ་ཕྲེང་42་པ་དེ་རེད་འདུག་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་དུ་ཁ་སང་ཕྱི་ཚེས་25་ཉིན་ནས་འགོ་འཛུགས་ཀྱིས་རེས་གཟའ་ཉི་མ་འཆར་ཅན་ཨ་རུ་ན་ཅལ་བྱང་ཤར་ས་མཚམས་གཞུང་ལམ་སྒྲིག་འཛུགས་ཀྱིས་ སྨན་པའི་གཙོ་འཛིན་གཞོན་པ་གཅིག་དང་གསོ་བའི་སྨན་པ་གཅིག་བརྟག་དཔྱད་སྨན་པ་གཅིག་སྨན་ཞབས་ལས་རོགས་གཅིག་བཅས་ཁྱོན་མི་འགྲོ་བཞི་བཅས་ནས་ས་གནས་བོད་མིའི་འཕྲོད་བསྟེན་བསྟེན་གཏུགས་གནང་འགོ་བཙུགས་འདུག་སྨན་པ་སྐོར་སྐྱོད་ཀྱི་ལས་གཞི་འདི་བཞིན་རྒྱ་གར་རང་བཙན་ཐོབ་ནས་ལོ་ངོ་75་འཁོར་བ་དང་བསྟུན་ཡིན་པ་ཞིག་རེད་འདུག་སྐབས་དེར་སྐུ་མགྲོན་གཙོ་བོ་ཨ་རུ་ན་ཅལ་བྱང་ཤར་ས་མཚམས་གཞུང་ལམ་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་སྐུ་ཞབས་བི་མལ་གོ་སྭ་མི་ལགས་ཀྱིས་གཙོས་འབྲེལ་ཡོད་རྣམ་པ་ལྷན་འཛོམས་ཐོག་སྐུ་ཞབས་བི་མལ་ལགས་ཀྱི་སྐུ་ཟླ་ཆ་ཡ་གོ་སྭ་མི་ལགས་ཀྱིས་སྨན་པ་སྐོར་སྐྱོད་ཀྱི་ལས་གཞི་འདི་བཞིན་དབུ་འབྱེད་གནང་འདུག་སྤྱིར་ས་གནས་སུ་འཕྲོད་བསྟེན་སྨན་ཁང་གི་མཐུན་རྐྱེན་ཚད་ལྡན་ཡོད་ཀྱང་སྨན་པ་དང་ཁྱད་ལས་པ་མེད་པར་སོང་ཙང་ཁུལ་དེར་བཅའ་བཞུགས་བོད་མི་རྣམས་འཕྲོད་བསྟེན་དང་འབྲེལ་བསྟེན་གཏུགས་སྐབས་ས་ཐག་རིང་པོར་འགྲོ་དགོས་པའི་དཀའ་ངལ་སེལ་ཐབས་སུ་ས་གནས་འགོ་འཛིན་ནས་རྫོང་དཔོན་གཞོན་པ་དང་མངའ་གཞུང་གི་སྤྱི་ཁྱབ་བློན་ཆེན་དང་ནང་བཞིན་ཨ་རུ་ན་ཅལ་བྱང་ཤར་ཁུལ་གྱི་ས་མཚམས་གཞུང་ལམ་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པར་ཞུ་སྐུལ་རིམ་པ་གནང་བའི་དོན་འབྲས་བཟང་པོར་གཟའ་འཁོར་རེར་སྨན་པ་ཐེངས་གཅིག་གཏོང་རྒྱུ་ཡི་གཞུང་འབྲེལ་ཐག་གཅོད་དེ་གནང་འདུག་ད་ས་གནས་འགོ་འཛིན་ལས་ཁུངས་ནས་ད་གཞིས་ཆགས་ཀྱི་དཀའ་ངལ་མང་པོ་ཅིག་ནང་ལོགས་ནས་ད་མང་ཚོགས་ཀྱི་འཕྲོད་བསྟེན་དང་ཁོར་ཡུག་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་མངའ་སྡེའི་གཞུང་གི་འབྲེལ་ཆགས་བློན་ཆེན་རེད། ད་ག་ནང་བཞིན་རྫོང་གི་རྫོང་དཔོན་གཞོན་པའི་གི་ལས་ཁུངས་ལ་ཡ་ད་སྔ་ཕྱི་བར་གསུམ་འབྲེལ་བ་ཞུས་པའི་གི་འབྲས་བུ་དེ་ལ་ཡ་ད་ཁ་སང་གཟའ་ཉི་མ་ནས་འགོ་བཙུགས་བྱས་རེས་གཟའ་ཉི་མ་ཆ་ཆེན་ཅིག་ད་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་ཡ་ད་སྨན་པ་སྐོར་སྐྱོད་ཀྱི་ལས་གཞི་འདི་འགོ་བཙུགས་ཡོད། ད་འདི་ལ་ཡ་རྒྱབ་སྐྱོར་གནང་མཁན་འདི་ད་རྫོང་དཔོན་གཞོན་པའི་གི་ལས་ཁུངས་དང་མཉམ་ཐོག་ལ་ཡ་ཨ་ནི་ང་ཚོའི་གི་ཨ་རུ་ན་ཅལ་བྱང་ཤར་ཁུལ་གྱི་ཨ་ནི་ས་མཚམས་གཞུང་ལམ་སྒྲིག་འཛུགས་དེ་གཉིས་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་ད་ཉེ་བའི་ཆར་ལ་ཡང་ད་ལྟ་རྫོང་དཔོན་གཞོན་པའི་གི་ལས་ཁུངས་ནས་ས་གནས་འགོ་འཛིན་གྱི་ལས་ཁུངས་ལ་ཡ་གཞིས་ཆགས་སྤྱིའི་གི་ཁོར་ཡུག་གཙང་བཟོའི་ལས་གཞི་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་ལ་ཡ་སྣུམ་འཁོར་ཞིག་འདུག་སེ་མར་མཐུན་རྐྱེན་སྦྱར་ཡོད་རེད། ད་སྣུམ་འཁོར་འདི་མཐུན་རྐྱེན་སྦྱར་བའི་རྐྱེན་གྱིས་ད་གཞིས་ཆགས་ནང་ལོགས་ལ་ཡ་གད་སྙིགས་དབོར་འདྲེན་གྱི་ལས་གཞི་དེ་ང་ཚོ་འདུག་འགོ་བརྩམས་ཚར་ཡིན། དེ་ཙམ་པ་མདོར་བསྡུས་ནས་ཞུས་པ་ཡིན་ན་ད་གཞིས་ཆགས་ཀྱི་མང་ཚོགས་ཀྱི་འཕྲོད་བསྟེན་དང་ཁོར་ཡུག་དང་འབྲེལ་བའི་ཐོག་ལ་ཡ་མངའ་སྡེ་གཞུང་གིས་མེའོ་གཞིས་ཆགས་ནང་ལོགས་ལ་ཡ་ཧང་སང་བའི་མཐུན་རྐྱེན་ཡག་པོ་སྦྱར་གནང་བ་དེ་ལ་ཡ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་གཞིས་ཆགས་མི་མང་ཚང་མའི་ཚབ་བྱས་བྱས་མངའ་སྡེ་གཞུང་རེད། ད་ག་ནང་བཞིན་འབྲེལ་ཆགས་རྫོང་གི་རྫོང་དཔོན་གཞོན་པ་ཆ་ཚང་ལ་ཡ་ཨ་ནི་བཅོས་མིན་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།